那在我和大师的婚礼上，邓大姐对我讲：“你是汉族的女儿，藏族的妻子，新时代的文成公主，一生要做好民族团结的工作。”近30年来，我时刻呢，没有忘记，刻骨铭心。 ཕ་ལགས་དགུང་ལོ་44བཞེས་པའི་ལོ་དེར་ང་རང་མི་ཡུལ་འདིར་སྐྱེས། ཁོང་གིས་ང་ལ་ཡེ་ཤེས་བན་རིག་འཛིན་དབང་མོ་ཞེས་པའི་མིང་བསྩལ། ཕ་ལགས་དང་མ་ལགས་གཉིས་ཀྱི་གཉེན་སྟོན་གཙོ་སྒྲིག་པ་ཨ་མ་ཏིན་ལགས་ཀྱིས་ཀྱང་ང་ལ་ཐུན་ཐུན་ཞེས་པའི་རྒྱ་མིང་གནང་། ང་རང་འཇིག་རྟེན་འདིར་སྐྱེས་པ་ནས་སྤྱི་ཚོགས་འདིས་ང་ལ་ཁུར་དུ་ལྕི་བའི་འགན་འཁྲི་བསྩལ་བ་དང་། དེ་ནི་ལས་དབང་ཞིག་ཡིན་ལ། ང་རང་འཇིག་རྟེན་འདིར་ཡོང་བའི་ཚེ་སྲོག་གི་དོན་སྙིང་གལ་ཆེན་དེ་ཡིན་པ་རྟོགས། པཎ་ཆེན་རིན་པོ་ཆེ་ནི་བོད་བརྒྱུད་ནང་བསྟན་གྱི་དགེ་ལུགས་པའི་དབུ་འཛིན་ཆེ་བ་སྟེ། དགེ་ལུགས་པའི་སྲོལ་འབྱེད་པ་རྗེ་ཙོང་ཁ་པ་མཆོག་ཐུགས་ཀྱི་སྲས་པོ་རྒྱ་མཚོ་རྗེ་དང་། མཁས་གྲུབ་རྗེ། དགེ་འདུན་གྲུབ་པ་བཅས་གསུམ་ཡོད་པ་ལས། མཁས་གྲུབ་རྗེ་དགེ་ལེགས་དཔལ་བཟང་མཆོག་པཎ་ཆེན་སྐུ་ཕྲེང་དང་པོ་ཡིན་ལ། ཁོང་གིས་དགེ་ལུགས་པའི་གྲུབ་མཐའ་གསར་འཛུགས་ལ་མཛད་རྗེས་རླབས་ཆེན་བཞག་ཡོད། རྗེས་སུ་རྗེ་ཙོང་ཁ་པ་དང་རྒྱ་མཚོ་རྗེ་ཁོང་གསུམ་ལ་རྗེ་ཡ་སྤྲེལ་གསུམ་ཞེས་སྙན་པའི་གྲགས་པ་སྲིད་པའི་ཡང་རྩེར་རྒྱས། པཎ་ཆེན་སྐུ་ཕྲེང་དང་པོ་ནས་ངའི་ཕ་ལགས་བར་དུ་མི་ལོ་600ངམ་ངམ་ཤུགས་ཀྱིས་འདས་ཤིང་། ང་རང་ནི་པཎ་ཆེན་སྐུ་ཕྲེང་10པའི་སྲས་མོར་གྱུར། ཕ་ཡུལ་གྱི་མི་རྣམས་ཀྱིས་ནམ་རྒྱུན་བརྩེ་བའི་ངང་ནས་ང་ལ་སྲས་མོ་ཞེས་འབོད་ཀྱིན་ཡོད། ཁོ་ཚོ་ཕ་ཡུལ་ལ་དགའ་ཞིང་དད་པ་ཇི་བཞིན་ང་དང་མ་ལགས་ལ་ཡང་དེ་བཞིན་དགའ་གུས་ཆེ་བར་འདུག་ཕ་ལགས། ང་རང་ཕྱིར་ཐོན་ཡོད། ང་རང་ཡུན་རིང་བྲལ་བའི་ཕ་ཡུལ་དུ་ཕྱིར་ཐོན་ཡོད། ང་རང་ཁྱེད་ཉིད་འཁྲུངས་སའི་གནས་མཆོག་དེར་ཕྱིར་ཐོན་ཡོད། ངོ་མཚར་ལྟ་ན་སྡུག་པའི་གངས་ལྗོངས་ཡ། སྙིང་རྗེ་དང་མཛའ་བརྩེ་དྲོན་མོ་ཡིས་ཁེངས་པའི་གནས་མཆོག་ཉམས་དགའ་བ་འདི་ནི་ངའི་ཉིན་དྲན་མཚན་རྨིས་ཀྱི་ཕ་ཡུལ་དེ་རེད་ལགས། ང་ཡི་ཕ་ལགས། མི་མང་ཚོས་ཁྱེད་ཉིད་དྲན་པའི་གདུང་བ་དང་བརྩེ་ཞེན་ཡོད་ཚད་ང་ལ་གནང་བྱུང་། ངས་དྲི་མེད་ཀྱི་ཁ་བཏགས་རེ་རེ་ཁོང་ཚོར་ཕྱིར་ཕུལ་དུས། སེམས་གཏིང་ན་གནོན་མི་ཐུབ་པའི་དགའ་སྐྱོ་ཟུང་འབྲེལ་གྱི་རྦ་རླབས་དྲག་ཏུ་འཕྱུར། ང་རང་ཁྱེད་ཉིད་ཕེབས་མ་ཚར་བའི་ལམ་བར་འདིར་བསྐྱོད་ནས། གོམ་པ་རེ་རེ་བཞིན་ཁྱེད་ཀྱི་ཉེ་བར་བཅར་བཞིན་པ་འདི། ཕ་ལགས། ཁྱེད་ཀྱིས་གསན་ངེས་ལགས་སམ། བོད་མི་ཚོའི་སེམས་ནང་ནས་པཎ་ཆེན་སྐུ་ཕྲེང་10པ་མཆོག་ནི་ནམ་ཡང་འབྲལ་མ་མྱོང་ལ། དེ་ནི་རྒྱུ་སྐར་དབུས་ཀྱི་ཟླ་བ་བཞིན་ནམ་ཡང་མི་ཚོགས་ཀྱི་སེམས་པ་དྲོད་ཀྱིས་སྐྱོང་ངེས་ཡོད། བོད་མི་ཚོའི་སྔར་ནས་ད་བར་ལྷད་མེད་ཀྱི་སེམས་པ་མཚོན་བྱེད་ནི་དྲི་མེད་ཀྱི་ཁ་བཏགས་དུ་འདོད་ལ། ཁ་བཏགས་ནི་བོད་མི་རིགས་ཀྱི་སེམས་ཁམས་ཀྱི་ཆེས་དྭངས་གཙང་མཚོན་བྱེད་ཡིན་ལ། ཁོ་ཚོས་ཡུན་རིང་རེ་སྒུག་བྱས་པའི་གཉེན་དང་གྲོགས་པོ་སླེབས་དུས། དྲི་མེད་ཀྱི་ཁ་བཏགས་རེ་རེས་རང་གི་སེམས་ཀྱི་རེ་འདུན་ཡོད་ཚད་མཚོན་ཐུབ་ཀྱི་ཡོད། ཁྱེད་རྣམ་པས་སྤྱན་ཆབ་མ་བསིལ། ད་ལྟ་ངས་འདི་ཙམ་ལས་ཅི་ཡང་སྒྲུབ་མི་ཐུབ་ཅིང་། ཁྱེད་ཅག་ནི་ང་ཡི་སྐར་ཚོགས་བཀྲ་བའི་མཁའ་དབྱིངས་ཡིན་ལ། ཁྱེད་ཅག་ནི་ང་ཡི་མུ་མཐའ་བྲལ་བའི་འཇིག་རྟེན་ཡིན། ཁྱེད་ཅག་ནི་ང་རང་མི་ཡུལ་འདིར་ཡོང་བའི་དོན་སྙིང་ཡོད་ཚད་ཡིན། ངས་རང་ནུས་གང་ཡོད་ཀྱིས་ཁྱེད་ཅག་གི་འཛུམ་མདངས་དང་སེམས་ཀྱི་སྤྲོ་སྐྱིད་དེ་མི་གཞན་ལ་སྐུལ་སློང་གི་གཞོགས་འདེགས་བྱེད་རྒྱུ་སྟེ། དེ་ཚོ་ལ་ཁྱེད་ཅག་གི་གཞུང་དྲང་དང་ལྷག་བསམ་མཁོ་བ་མ་ཟད།